ད་ད་རིང་ང་ཚོ་དྲ་ཐོག་ནས་ཨ་ནི་རི་ཁྲོད་མ་ལོ་མ་གྱོན་མའི་རྗེས་གནང་དང་ཕུར་པའི་བཀའ་བསྒོ་བྱས་འདུག་བྱེད་ཡ་ཡིན། དེ་འདྲ་ཡིན་དུས་ཙང་ནས་ད་ལྟ་གསན་གཟིགས་གནང་མཁན་ཚང་མ་ལོ་ལ་སྔོན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་དང་ཆབས་ཅིག་ཏུ། ད་ལྟ་ད་ཏོག་དབྱིབས་ཀྱི་ནད་ཡམས་དེ་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ཁྱབ་བྱས་མི་ཚང་མ་ལོ་ལ་ཡ་དཀའ་ངལ་ཆེན་པོ་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་རྒྱ་གར་གྱི་ནང་ལ་ཡ་ད་ཡང་ད་ལྟ་གང་སོང་རིམ་པ་དུ་མ་སོང་གཉིས་པ་ཞིག་ཆགས་བྱས་ད་ད་ལྟ་ནད་པ་མང་པོ་ཞེ་པོ་ཞིག་ཡོད་དང་ཡོད་བཞིན་པ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་འདི་འདྲའི་གི་སྐབས་ལ་ཡ་གལ་ཆེ་ཤོས་དེ་ཨ་ནི་ད་སེམས་ལ་ཡ་ཞེད་སྣང་དང་དངངས་སྐྲག་དེ་འདྲས་མ་བྱེད་པ་བྱས་ཅིག་སེམས་པ་ལྷོད་ལྷོད་བྱས་སྡོད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་སེམས་པ་ལྷོད་ལྷོད་མ་བྱས་པ་ཡིན་ན་ཨེ་ནི་ན་ཚ་ཡི་སྡུག་རུ་འགྲོ་གི་རེད་ལ། དེའི་རྐྱེན་པས་ཨེ་ནི་མི་འདོད་པ་མང་པོ་ཅིག་ཡོང་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་གལ་ཆེ་ཤོས་དེ་སེམས་པ་ལྷོད་ལྷོད་བྱས་བསྡད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་གང་ཡིན་ཟེར་ན་ཞི་བ་ལྷ་གིས་གསུངས་པ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་དགོས། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན་ཞེས་གསུངས་པ་རེད། ང་ཚོ་ལ་ཐབས་ཤེས་མང་པོ་ཡོད་ན། ཐབས་ཤེས་ཡོད་ན་ནི་ཐབས་ཤེས་ཡོད་བཞིན་དུ་དེ་ང་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཐབས་ཤེས་མང་པོ་ཡོད་རེད། དེ་སྔོན་འགོག་གི་ཁབ་རྒྱག་ཡ་ཡོད་རེད། སྨན་ཟ་ཡ་ཡོད་རེད། བོད་སྨན་ཟ་ཡ་ཡོད་རེད། སྔགས་བགྲང་ཡ་ཡོད་རེད། སྲུང་པ་བཏགས་ཡ་ཡོད་རེད་ལ་སོགས་པ་དེ་ཐབས་ཤེས་མང་པོ་བྱེད་རྒྱུ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སེམས་ཁྲལ་བྱེད་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ཨ་ནི་གལ་ཏེ་ཐབས་ཤེས་མེད་པ་ཞིག་ཆགས་པ་ཡིན་ན་ནི་ཨ་ནི་སེམས་ཁྲལ་བྱས་ནི་ཕན་ཡ་ཡོད་མ་རེད། སོ་སོ་སོ་སོའི་མི་ལས་དང་གི་ག་དེ་གི་ས་ལ་ཡ་ད་ང་ཚོ་ཟེར་དུ་ཕྱིན་བསྡད་པ་རེད། དེ་སྔ་ཡིན་ནའི་དེ་འདྲ་ཕྱིན་བསྡད་པ་རེད། ད་དུང་ཡིན་ན་འདུག་སེ་འགྲོ་ཡ་རེད་མ་གཏོགས་དེ་ལ་ཡ་སེམས་ཁྲལ་བྱེད་པའི་གི་ཕན་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་ནས་སེམས་ཁྲལ་མ་བྱེད་པར་གཙོ་བོ་སེམས་རྒྱུད་ལྷོད་ལྷོད་བྱས་སྡོད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་གལ་ཆེ་ཤོས་ཅིག་ལ་ཡ་དེ་གང་ཞུ་དགོས་རེད་ད། སྤྱིར་བཏང་ད་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་ལ་ཅིག་སྨན་དང་རིམ་གྲོ་དང་ཅིག་ཐབས་ཤེས་སྣ་ཚོགས་བྱེད་ཡག་མང་པོ་ཡོད་རེད། དེ་ཡིན་ནའི་གལ་ཆེ་ཤོས་དེ་ཨ་ནི་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། གཞན་ཕན་གྱི་སེམས། ཅིག་སོ་སོ་གཅིག་པོ་གི་དུས་ཅིག་བདེ་བ་སྡུག་བསྔལ་གྱི་བསམ་བློ་མ་བཏང་བ་བྱས། ནང་གི་སེམས་ཅན་དུ་གཏོགས་ཚད་ཚང་མ་ལོ། སྤྱིར་སེམས་ཅན་དུ་གཏོགས་ཚད་ཚང་མ་ལོ། ཁྱད་པར་དུ་ཡང་ད་ལྟ་ང་རང་ཚོ་དང་འབྲེལ་བ་ཡོད་མཁན་དང་འཁྲིས་ལ་ཡོད་པའི་གི་ཅིག་མིས་མཚོན་པའི་གང་དག་ཅིག་སེམས་ཅན་གྱི་རིགས་སུ་གྱུར་པ་ཐམས་ཅད་ལ་ཡང་ཨ་ནི་ཕན་པའི་བསམ་པ་ཀུན་ནས་སློང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཕན་པའི་བསམ་པ་ཅིག་ཡོད་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་ནད་དང་ན་ཚ་སྡུག་བསྔལ་ག་འདྲ་ཡིན་ནའི་ཁོ་རང་བཞིན་གྱིས་ཕར་ཞི་འགྲོ་ཡ་ཞིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཕན་པའི་བསམ་པ་ཟེར་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། ཨ་ནི་བྱུང་ན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་ཡ་དང་སེམས་ཅན་ཐམས་ཅད་བདེ་བ་ལ་འགོད་ཡ་དེ་འདྲའི་གི་ཆེད་དུ་ཨ་ནི་ག་ཞུ་དགོས་རེད། རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། ཐོབ་པར་བྱ། ཐོབ་ནས་ཀྱང་དེ་ནས་དེའི་ཆེད་དུ་ཡིན་ནི་ད་ལྟ་དེ་ད་རི་ཁྲོད་ལོ་མ་གྱོན་མའི་རྗེས་གནང་ཞུ་གི་ཡོད་བསམ་པ། ཨ་ནི་དེ་བཞིན་དུ་ཅིག་ད་བསམ་པ་ཀུན་སློང་དེ་འདྲ་ཅིག་འཁྱེར་དགོས་ཡ་དང་ཆབས་ཅིག་ཏུ་དེ་ནི་ག་ཞུ་དགོས་རེད། དེའི་ཆེད་དུ་དེ་ནི་གང་ཟེར་དགོས་རེད་ད། ཀུན་སྤྱོད་ཀྱི་རིམ་པ་ཡིན་ན་ཡང་དེ་ནི་ཅིག་གང་ཟེར་དགོས་རེད་ད། ལུས་ངག་ཡིད་གསུམ་གང་དག་ཅིག་གུས་པའི་སྒོ་ནས་ཞུ་དགོས་ཡ་ལ་སོགས་པ་འདི་འདྲའི་ཚུལ་བཞིན་དུ་བྱས་ནས་ཨ་ནི་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་དེ་བཞིན་དུ་ཕ་གི་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ད་ལྟ་འདི་རྗེས་གནང་ཕུལ་ཡ་འདི་ད་ལྟ་སྒྲུབ་ཐབས་བརྒྱ་རྩ་ཞུ་ཡ། ད་ལྟ་ང་རང་ཚོ་བ་རི་ལོ་ཙཱ་བ་རིན་ཆེན་གྲགས་པ་བོད་ནས་རྒྱ་གར་ལ་ཡང་ཆེད་མངགས་ཕེབས་བྱས་ཨ་ནི་རྒྱ་གར་གྱི་བླ་མ་མང་པོ་བསྟེན་པ་གནང་ནས་ཨ་ནི་ཅིག་སྒྲུབ་ཐབས་མང་པོ་ཞུས་གནང་ཞེས་སྒྲུབ་ཐབས་དེ་ཚོ་ཚང་མ་ཕྱོགས་གཅིག་ཏུ་བསྡོམས་པ་དེ་སྒྲུབ་ཐབས་བརྒྱ་རྩའམ་སྒྲུབ་ཐབས་ཀུན་འདུས་ཟེར་ནས། ཨོ་ད་དེའི་གྲགས་པའི་ནང་འདི་ནང་ལ་ཡ་ད་ལྷ་མང་པོ་མང་པོ་ཡོད་རེད། དེའི་ནང་ནས་ཨ་ནི་རི་ཁྲོད་ལོ་མ་གྱོན་མ་དེ་ཚུར་བཏོན་བྱས་ཏེ་ཐུགས་སུ་དེ་རིང་རྗེས་གནང་ཐུགས་སུ་ཕུལ་གྱི་ཡོད། ཨེ་ནི་འདི་ད་རི་ཁྲོད་ལོ་མ་གྱོན་པ་འདི་ཨེ་ནི་རྒྱལ་བ་ཀུན་གྱི་ཆོ་འཕྲུལ། གཙོ་བོ་ཨེ་ནི་རིམས་ནད་ཞི་ཡག་གི་ཆེད་དུ་ཆེད་དུ་གཏད་ནས་ཨེ་ནི་སྤྲུལ་པ་གནང་བྱས་བྱས་བྱས་འདུག་སེ་ཡིན་པ་རེད། སྔོན་མ་ཡིན་ན་ང་རང་ཚོ་བོད་ལ་ཡིན་ན་ད་ཅིག་སྔོན་འགོག་གི་ཁབ་རྒྱག་ཡ་ཟེར་ཡ་འདྲ་འདི་འདྲས་ཡོད་མ་རེད། འདི་འདྲས་མེད་དུས་སྐབས་ལ་ཡ་འདི་འདྲས་ཀྱི་ནད་ཡམས་བྱུང་བའི་སྐབས་སུ་ཨེ་ནི་སྔོན་ས་སྐྱའི་ལྷ་ཁང་ཆེན་མོའི་ནང་ལ་ཡ་དགེ་འདུན་པ་ཚོགས་པ་ཚོགས་བྱས་རི་ཁྲོད་མའི་བུམ་ཆོག་གནང་གི་ཡོད་རེད། རི་ཁྲོད་མའི་བུམ་ཆོག་གནང་དུས་སྐབས་ལ་དེ་ནི་བུམ་པའི་ཆུ་དེ་རྟེན་རྩ་ཆེན་པོ་དེ་འདྲ་ལ་སྐུ་ཁྲུས་གསོལ་བྱེད་དུས་སྐབས་ལ་རྟེན་འགའ་ཤས་ཀྱིས་ཨེ་ནི་རིམས་ནད་དེ་བཞེས་ཀྱི་ཡོད། བཞེས་བྱས་སྐུ་ལུས་ལ་ཡ་འབུ་རུ་དེ་འདྲས་ཐོན། དེ་འདྲས་ཆགས་དམར་པོ་ཆགས་དེ་འདྲས་བྱེད་ཀྱི་ཡོད། དེ་འདྲས་བྱེད་དུས་སྐབས་ལ་ཡ་དེ་གས་ལ་སྐུ་ཁྲུས་གསོལ་ནས་དེ་འདྲས་ལ་སྐུ་ཁྲུས་གསོལ་བའི་ཁྲུས་ཆུ་དེ་ཨེ་ནི་མི་མང་ལ་བཀྲམ་དུས་སྒང་ལ་ཡ་ད་སྔོན་འགོག་གི་ཁབ་དང་གཅིག་པ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ཡི་ཡང་པོ་ཞིག་ན་བྱས་དེ་གི་རྦད་དེ་ནད་ཡམས་ཚང་མ་ལོག་ཞི་འགྲོ་ཡ་དེ་འདྲས་ཀྱི་དངོས་ཡོད་ཀྱི་གནས་ཚུལ་བྱུང་དང་འབྱུང་བཞིན་པ་བཅས་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་ལ་ཡ་ད་དེ་འདྲའི་སོང་ཙང་དེ་རིང་འདི་ཆེད་མངགས་དེ་ལོ་གྱོན་མའི་རྗེས་གནང་ཅིག་མར་འདོན་ཡ་ཞིག་འདུག་སེ་ཡིན། དེ་ལ་ད་གིན་ཞུས་པ་ནང་བཞིན་གྱི་ད་ཀུན་སློང་བྱང་ཆུབ་ཀྱི་སེམས། ད་ག་ནང་བཞིན་ཀུན་སྤྱོད་ཀྱི་རིམ་པ་ཡིན་ན་ཡང་ལུས་ངག་ཡིད་གསུམ་གུས་པའི་སྒོ་ནས་ཨེ་ནི་ཕྱག་བཏབ་ཡ་ལ་སོགས་པ་དེ་དག་ད་ནམ་རྒྱུན་གྱི་ང་རང་ཚོའི་ཆོས་ཞུ་ཡག་གི་ཀུན་སྤྱོད་ཀྱི་རིམ་པ་ཐམས་ཅད་ལེགས་པར་བསགས་བཏང་ནས་ཡིན། དང་པོ་དེ་ལ་ཡ་ད་མཎྜལ་འབུལ་ཡ་འདི་འདྲ་ཞིག་རེད། དེ་ཡིན་དུས་ད་མཎྜལ་འབུལ་ཡ་དང་གསོལ་བ་བཏབ་ཡ་འདུག་སེ་ཡིན་དུས་ཙང་ནས་དེ་ལ་བླ་མ་དང་ལྷག་པའི་ལྷ་ཐ་མི་དད་སྙམ་པའི་མོས་གུས་དང་ལྡན་པའི་སྒོ་ནས་དེ་ནས། རྗེས་གནང་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། ཧཱུྃ་ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རི་ཀི་ལ། ཅེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བྱང་སྒྲ་མི་སྙན། ཉི་མ་ཟླ་བ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་མ་ཚང་བ་མེད་པ་དེ་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་མེད་དཔལ་ལྡན་བླ་མ་ཞུ་བའི་ཡོན་དུ་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་ཕུལ་ནས་མེ་ཏོག་དང་བཅས་ཐལ་མོ་སྦྱར་ནས་གསོལ་བ་འདེབས་པ་འདིའི་རྗེས་ཟློས་ལན་གསུམ་མཛོད། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པའི་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པའི་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པའི་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། འོ་དེ་གསོལ་བ་བཏབ་ནས་ད་དེ་ནས་རྒྱུད་དག་པར་བྱ་བའི་སླད་དུ་ཡན་ལག་བདུན་པ་བྱ་བ་གསུངས་ཡང་ད། འདི་ལ་ཡང་དེ་ནས་མདུན་གྱི་ནམ་མཁའ་ལ་བླ་མ་དང་གཉིས་སུ་མེད་པའི་ཕ་མ་རི་ཁྲོད་ལོ་མ་གྱོན་མ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་བསམ་གྱིས་མི་ཁྱབ་པས་བསྐོར་ནས་སྤྲིན་གྱི་ཕུང་པོ་ཆེན་པོ་གཏིབས་པ་ལྟར་མངོན་སུམ་བཞིན་དུ་བཞུགས་ཡོད་སྙམ་པའི་མོས་པ་མཛད། དེའི་སྤྱན་སྔར་ནི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་འཁོད་ནས་ནི་ཡན་ལག་བདུན་པ་བྱེད་ཀྱི་ཡོད་བསམ་པའི། ད་ཡན་ལག་བདུན་པ་ལ་འདྲ་མི་འདྲ་མང་པོ་ཡོད་རེད་དེ། འདི་ད་དམིགས་བསལ་གྱི་སྔགས་ནས་གསུངས་པའི་ཡན་ལག་བདུན་པ་ཡིན་པ་རེད། ནི་དེ་ལ་ཡང་དང་པོ་དེ། ཡན་ལག་དང་པོ་དེ་སྡིག་པ་བཤགས་པ་ཡིན་པ་རེད། སྡིག་པ་བཤགས་དུས་སྐབས་ལ་ཡང་ཨ་ནི་སྟོབས་བཞིའི་སྒོ་ནས་བཤགས་དགོས་ཀྱི་ཡོད། རྟེན་གྱི་སྟོབས་ལ། ད་ཚོགས་ཞིང་མདུན་གྱི་ནམ་མཁའ་ལ་ཡང་བླ་མ་དང་གཉིས་སུ་མེད་པའི་ཕ་མ་རིགས་དྲུག་ལོ་མ་གྱོན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསམ་གྱིས་མི་ཁྱབ་པའི་སྒོ་ནས་བཞུགས་པ་རྟེན་གྱི་སྟོབས། དེ་ནས་དེའི་སྤྱན་སྔར་བདག་གཞན་སེམས་ཅན་ཐམས་ཅད་འཁོད་ནས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དྲག་པོ་སྐྱེས་པ་ནི་རྣམ་པར་སུན་འབྱིན་པའི་སྟོབས། ཕྱིན་ཆད་སྲོག་ལ་བབ་ཀྱང་སྡིག་པའི་ལས་འདི་ལྟ་བུ་ནམ་ཡང་མི་བགྱིད་སྙམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ལྟར་བགྱིས་པའི་སྡིག་སྒྲིབ་ཇི་ལྟར་ཆེ་ཡང་འདག་ངེས་སྙམ་པ་ཉམས་པ་སོར་ཆུད་པའི་སྟོབས་ཏེ་སྟོབས་བཞི་ཚང་བའི་སྒོ་ནས་དེ་ནི་བཤགས་པ་བྱེད་ཡ་དེ་ཡན་ལག་དང་པོ་རེད། དེ་ནས་ཡན་ལག་གཉིས་པ་དེ་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཟེར་ནས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་འཕགས་པའི་ཁོངས་སུ་གཏོགས་པ་རྣམས་དང་ སོ་སོའི་སྐྱེ་བོ་རང་ཉིད་དང་བཅས་པའི་དོན་ལ་དགེ་བའི་ལས་གང་དང་གང་བསགས་པ་དེ་དག་ཐམས་ཅད་ལ་ཕྲག་དོག་དང་འགྲན་སེམས་ལ་སོགས་པ་མེད་པའི་ཐོག་ནས་རྗེས་སུ་ཡི་རང་བྱས་པ་ཡིན་ན་ཨེ་ནི་རང་ལ་ཡང་ཚོགས་རྒྱ་ཆེན་པོ་རྫོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་གཉིས་པ་དེ་རྗེས་སུ་ཡི་རང་བའི་ཡན་ལག་རེད། དེ་ནི་གསུམ་པ་དེ། དོན་དམ་བྱང་ཆུབ་ཀྱི་སེམས་གསུངས་པ། བྱང་ཆུབ་ཀྱི་སེམས་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གཉིས་གསུངས་པ་རེད། དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གང་རེད་ཟེར་ན་ཆོས་ཐམས་ཅད་ཀྱི་གནས་ལུགས། སྟོང་པ་ཉིད་བརྗོད་པའི་མཐའ་ཐམས་ཅད་དང་བྲལ་བ་དེ་ཡིན་པ་རེད། དེ་ཡིན་ནི་ཆོ་གའི་སྒོ་ནས་གསུང་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་མཉམ་པར་བཞག་ནས་དེའི་དོན་མངོན་དུ་མཛད་པ་དེ་བཞིན་དུ་བདག་གིས་ཀྱང་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྒོམས་ནས་དེའི་དོན་རྟོགས་པར་བྱ་གི་ཡིན་སྙམ་པ་དམ་བཅའ་བྱས་པ་དེ་ལ་ཡང་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག་གསུངས་པ་རེད། དེ་ནས་བཞི་པ་དེ་ཡིན་ནི་སྐྱབས་སུ་འགྲོ་ཡ་རེད། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་ཨེ་ནི་ལམ་སྟོན་པ་པོ་སངས་རྒྱས་དཀོན་མཆོག་ལམ་དངོས་ཆོས་དཀོན་མཆོག་ལམ་སྒྲུབ་པའི་གྲོགས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བསམ་པ་འདི་སྐྱབས་འགྲོའི་ཡན་ལག་རེད། དེ་ནས་ལྔ་པ་དེ་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་དེ་ནི་སྨོན་པའི་སེམས་དང་འཇུག་པའི་སེམས་གཉིས་ཡོད། སྨོན་པའི་སེམས་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། ད་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ངེས་པར་དུ་ཐོབ་པ་བྱེད་དགོས་འདུག་བསམ་པ་དེ་སྨོན་པའི་སེམས་ཡིན་པ། དེ་ཡིན་ནི་ཡུལ་ཁྱད་པར་ཅན་གྱི་མདུན་དུ་དམ་བཅའ་བྱས་བྱས་ད་ངས་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ་གི་ཡིན་བསམ་པ་བྱེད་པ་དེ་ལ་སྨོན་པ་སེམས་བསྐྱེད་པའི་ཡན་ལག་གསུངས་པ་རེད། དེ་ནས་དྲུག་པ་དེ་འཇུག་པ་སེམས་བསྐྱེད་ཟེར། འཇུག་པ་སེམས་བསྐྱེད་ཟེར་ཏེ་ཨེ་ནི་སྨོན་པ་སེམས་བསྐྱེད་ཚར་བའི་གཞུག་གུ་ལ་དེ་ལྟ་བུའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱ་བའི་ཕྱིར་དུ། དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་རྣམས་ལ་བ་གའི་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ་དེ་འཇུག་པའི་སེམས་ཡིན་པ་རེད། དེ་ཡིན་ནི་དམ་བཅའ་བྱས་པ་དེ་ལ་ཡང་འཇུག་པ་སེམས་བསྐྱེད་པའི་ཡན་ལག་གསུངས་པ་རེད། ཨེ་ནི་བདུན་པ་དེ་དེ་ལྟར་ཡང་ནི་སྡིག་པ་བཤགས་པ་དང་དགེ་བ་ལ་རྗེས་སུ་ཡི་རང་བ་ལ་སོགས་པ་བྱེད་པ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་ཐོབ་པ་དེ་སྐད་དེ་བར་མ་དོར་ཆུད་མི་ཟ་བ། ཨེ་ནི་བྱང་ཆུབ་མཆོག་ཏུ་བདག་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སྙམ་པ་ཡོངས་སུ་བསྔོ་བ་དེ་ད་དེ་ནི་དེ་སྐད་དེ་ཡིན་ནི་ཡན་ལག་བདུན་པ་ཡིན་པ་རེད། རྒྱུད་དག་པར་བྱས་ནས་ཐུན་མོང་མ་ཡིན་པའི་གསོལ་བ་འདེབས་པ་འདིའི་རྗེས་ཟློས་མཛོད། ཡན་ལག་བདུན་པ་འདིའི་རྗེས་ཟློས་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཅེས་པའི་རྒྱུད་དག་པར་བྱས་ནས་ཐུན་མོང་མ་ཡིན་པའི་གསོལ་བ་འདེབས་པ་འདིའི་རྗེས་ཟློས་ལན་གསུམ་མཛོད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་དམ་པས་བདག་ལ་ཕ་མ་རི་ཁྲོད་ལོ་མ་གྱོན་མའི་སྐུ་གསུང་ཐུགས་ཀྱི་རྗེས་སུ་གནང་བ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་དམ་པས་བདག་ལ་ཕ་མ་རི་ཁྲོད་ལོ་མ་གྱོན་མའི་སྐུ་གསུང་ཐུགས་ཀྱི་རྗེས་སུ་གནང་བ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བླ་མ་དམ་པས་བདག་ལ་ཕ་མ་རི་ཁྲོད་ལོ་མ་གྱོན་མའི་སྐུ་གསུང་ཐུགས་ཀྱི་རྗེས་སུ་གནང་བ་སྩལ་དུ་གསོལ། ད་དེ་སྐད་དེ་རྗེས་གནང་གི་སྔོན་འགྲོ་རེད། དེ་ནི་རྗེས་གནང་དངོས་གཞི་ལ་སྐུ་ཡི་རྗེས་གནང་། གསུང་གི་རྗེས་གནང་། ཐུགས་ཀྱི་རྗེས་གནང་ཟེར་ནས་གསུམ་ཡོད་པའི་ནང་ནས་དང་པོ་སྐུ་ཡི་རྗེས་གནང་ལ་ནི། ད་རང་གི་ཕུང་ཁམས་སྐྱེ་མཆེད་ཀྱིས་གཙོས་པའི་ནི་ཆོས་ཐམས་ཅད་སྟོང་པ་ཉིད་དུ་སྟོང་སྦྱང་བྱས། ནམ་མཁའ་ལ་ཡང་སྤྲིན་དྭངས་པ་བཞིན་དུ་ཕར་ཆོས་ཐམས་ཅད་སྟོང་པ་ཉིད་དུ་གྱུར་སོང་བསམ་པ་བྱས། སྟོང་པའི་ངང་ལས་ནི་ཁྱེད་རང་རྣམས་གང་དུ་གནས་པའི་གོ་ས་ལ་ཡང་པདྨ་དང་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དེ་ནི་རང་ཉིད་ལྷ་མོ་རི་ཁྲོད་ལོ་མ་གྱོན་མ་སྐུ་མདོག་སེར་པོ་ཞལ་གསུམ་ཕྱག་དྲུག་རྩ་ཞལ་སེར་པོ་གཡས་ཞལ་དཀར་པོ་གཡོན་ཞལ་དམར་པོ་ཕྱག་གཡས་གསུམ་ན་རྡོ་རྗེ། དགྲ་སྟ། མདའ། གཡོན་གསུམ་ན་རྡོ་རྗེ་ཞགས་པ་དང་བཅས་པའི་སྡིགས་མཛུབ། ཤིང་ལོ་གསར་པའི་བྲང་གཡབ་གཞུ། འོ་དེ་རྗེས་འཛིན་པ་ཞིག་ཞབས། གཡས་པས་རྟིང་པའི་འོག་སྒོ་བཀག་ཅིང་། གཡོན་པས་ཞབས་མཐིལ་སྟན་ལ་བཙུགས་ཏེ་བགེགས་ཀྱི་སྟེང་ན་བཞུགས་པ། སྐུ་ལས་ཉི་མའི་དཀྱིལ་འཁོར་ལྟ་བུའི་འོད་ཟེར་རབ་ཏུ་འཕྲོ་བ་དེ་འདྲ་ཞིག་བསྒོམ། དེ་ལས་ནི་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས་ནས། དེ་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀ་ནས་ལྷ་མོ་རི་ཁྲོད་ཐུགས་རྗེ་བྱིན་རླབས་ཐམས་ཅད་ལྷ་མོ་རི་ཁྲོད་ལོ་མ་གྱོན་མའི་སྐུའི་རྣམ་པ་བསམ་གྱིས་མི་ཁྱབ་པ། སྟེང་འོག་ཕྱོགས་བཞི་མཚམས་བརྒྱད་བར་སྟེང་འོག་བར་གསུམ་ཐམས་ཅད་ནས་བསྡུས་ནས་རང་ལ་ཐིམ་པ་ལ་བརྟེན་ནས་རང་གི་རྒྱུད་ལ་ཨ་ནི་སྐུ་ཡི་བྱིན་རླབས་ཐམས་ཅད་འཇུག་སོང་སྙམ་པའི་མོས་པ་བྱེད་ཡ་ཡིན་པ་རེད། ཐོག་མར་རྗེས་གནང་གི་གཞི་བཀོད་པའི་སླད་དུ་དམིགས་པ་འདི་བཞིན་དུ་མཛོད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སམྦ་ར་ཤུདྡྷོ། ཞེས་བརྗོད་པས་ཁྱེད་རང་རྣམས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་མི་དམིགས་ཏེ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཁྱེད་རང་རྣམས་གང་དུ་གནས་པའི་གོ་སར། པ་ལས་པདྨ་དཀར་པོ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཁྱེད་རང་རྣམས་ཀྱི་རྣམ་པར་ཤེས་པའི་ངོ་བོ་ཡི་གེ་པདྨ་སེར་པོ་དེ་ལས་འོད་ཟེར་འཕྲོས་འཕགས་པ་མཆོད། སེམས་ཅན་གྱི་དོན་བྱེད་ཚུལ་དུ་ཡོངས་སུ་གྱུར་པ་ལས་ཁྱེད་རང་རྣམས་རེ་རེ་བཞིན་ལྷ་མོ་རི་ཁྲོད་མ། སྐུ་མདོག་སེར་མོ་ཞལ་གསུམ་ཕྱག་དྲུག་མ་རྩ་ཞལ་སེར་པོ་གཡས་ཞལ་དཀར་པོ་གཡོན་ཞལ་དམར་པོ་ཞལ་རེ་རེ་ལ་ཡང་སྤྱན་གསུམ་གསུམ་དང་ལྡན་པ་འགྱིང་ཞིང་གཤེགས་པ་ཕྱག་གཡས་གསུམ་ན་རྡོ་རྗེ་དགྲ་སྟ་དང་གཡོན་གསུམ་ན་སྡིགས་མཛུབ་དང་བཅས་པའི་ཞགས་པ་ཤིང་ལོ་གསར་པའི་བྲང་གཡབ་གཞུ་རྣམས་འཛིན་པ་མེ་ཏོག་གིས་བཅིངས་པའི་རལ་པའི་ཅོད་པན་ཅན་རིན་པོ་ཆེའི་རྒྱན་གྱིས་བརྒྱན་ཞིང་ཤིང་ལོ་གསར་པའི་ཤམ་ཐབས་གསོལ་བ་ཞབས་གཡས་པས་རྟིང་པའི་འོག་སྒོ་བཀག་ཅིང་གཡོན་པས་ཞབས་མཐིལ་སྟན་ལ་བཙུགས་ཏེ་བགེགས་ཀྱི་སྟེང་ན་བཞུགས་པ་སྐུ་ལས་ཉི་མའི་དཀྱིལ་འཁོར་ལྟ་བུའི་འོད་ཟེར་འཕྲོ་བ་དེའི་དཔྲལ་བར་ཧོ། མགྲིན་པར་ཧཱུྃ། ཐུགས་ཀར་ཧཱུྃ། ཐུགས་ཀར་ཧཱུྃ། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་པས་མདུན་བསྐྱེད་དང་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀར་ཕོག་པས་དེ་ཐམས་ཅད་ཀྱི་ཐུགས་རྒྱུད་བསྐུལ་ཏེ་ཐུགས་ཀ་ནས་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཡིན་པ་ལ། རྣམ་པ་ཕ་མ་རི་ཁྲོད་ལོ་མ་གྱོན་མའི་སྐུ་ཚད་མེད་གྲངས་མེད་བསམ་གྱིས་མི་ཁྱབ་པ་སྤྱན་དྲངས་ཏེ་ཁྱེད་རང་རྣམས་ཀྱི་སྐུ་ལུས་ལ་ཐིམ་པས། རྒྱུད་བྱིན་གྱིས་བརླབས་བྱུང་སྙམ་པའི་མོས་པ་མཛོད། པདྨ་ཤྭ་ར་སྭཱ་ཧཱ་ཏུ་ར་པ་ཤྭ་མ་ན་ཡེ་སྭཱ་ཧཱ། པདྨ་ཤྭ་ར་སྭཱ་ཧཱ་ཏུ་ར་པ་ཤྭ་མ་ན་ཡེ། པདྨ་ཤྭ་ར་སྭཱ་ཧཱ་ཏུ་ར་པ་ཤྭ་མ་ན་ཡེ་སྭཱ་ཧཱ། པདྨ་ཤྭ་ར་སྭཱ་ཧཱ་ཏུ་ར་པ་ཤྭ་མ་ན་ཡེ་སྭཱ་ཧཱ། པདྨ་ཤྭ་ར་སྭཱ་ཧཱ་ཏུ་ར་པ་ཤྭ་མ་ན་ཡེ། པདྨ་ཤྭ་ར་སྭཱ་ཧཱ་ཏུ་ར་པ་ཤྭ་མ་ན་ཡེ་སྭཱ་ཧཱ། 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 ཏཾ་བཛྲ་བི་ཤ་ཡ། བཛྲ་བི་ཤ་ཡ། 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 དེ་ལྟར་བྱས་པས་བཅོམ་ལྡན་འདས་མའི་སྐུ་ཡི་བྱིན་རླབས་ཞུགས། ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པ། ལུས་བཅོམ་ལྡན་འདས་ཀྱི་སྐུ་དང་ནུས་པ་མཉམ་པར་བྱིན་གྱིས་བརླབས་པ་ཡིན་སྙམ་དུ་མོས་པ་མཛོད། རྗེས་སུ་བཟླས་པའི་ལུང་གི་སླད་དུ་སློབ་དཔོན་གྱི་ཐུགས་ཀའི་ས་བོན་སྔགས་ཕྲེང་དང་བཅས་པ་ལས་སྔགས་ཕྲེང་གཉིས་པ་བྱུང་། སློབ་དཔོན་གྱི་ཞལ་ནས་ཐོན། ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། ཐུགས་ཀའི་ས་བོན་གྱི་མཐར་འཁོད་པའི་མོས་པ་མཛོད་ལ་མེ་ཏོག་དང་བཅས་ཐལ་མོ་སྦྱར་ཏེ། འདིའི་རྗེས་ཟློས་མཛོད། ཨོཾ་པི་ཤ་ཙི། པདྨ་ཤ་བ་རི། སརྦ་ཛྭ་ར། པ་ཤ་མ་ནེ་སྭཱ་ཧཱ། ཨོཾ་པི་ཤ་ཙི། པདྨ་ཤ་བ་རི། སརྦ་ཛྭ་ར། པ་ཤ་མ་ནེ་སྭཱ་ཧཱ། ཨོཾ་པི་ཤ་ཙི། པདྨ་ཤ་བ་རི། སརྦ་ཛྭ་ར། པ་ཤ་མ་ནེ་སྭཱ་ཧཱ། དེ་ལྟར་ལན་གསུམ་བཟླས་པའི་དང་པོས་བྱིན་གྱིས་བརླབས་པ། གཉིས་པས་དབྱེར་མེད་དུ་བྱས། གསུམ་པས་བརྟན་པར་བྱས་པས། སློབ་དཔོན་ལ་མེ་ཏོག་འཐོར་བཞིན་པ་དང་བཅས་འདིའི་རྗེས་ཟློས་མཛོད། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། སློབ་དཔོན་གྱིས་ཀྱང་མེ་ཏོག་གི་ཕྲེང་བ་སྔགས་སུ་བྱས་ཏེ་ཁྱེད་རང་གི་སྤྱི་བོར་བཞག་ཅིང་བྱིན་གྱིས་བརླབས་པའི་མོས་པ་མཛོད། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་བསྒོ་བ་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་བ་དང་བརྟུལ་ཞུགས་བརྟན་པ་མཛད་དུ་གསོལ། བཅོམ་ལྡན་འདི་རྣམས་ལ་སྩལ་ལགས་ཀྱིས། འདི་རྣམས་ལ་བསྒོ་བ་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་བ་དང་བརྟུལ་ཞུགས་བརྟན་པ་མཛད་དུ་གསོལ། བཅོམ་ལྡན་འདི་རྣམས་ལ་སྩལ་ལགས་ཀྱིས། འདི་རྣམས་ལ་བསྒོ་བ་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་བ་དང་བརྟུལ་ཞུགས་བརྟན་པ་མཛད་དུ་གསོལ། རིག་པ་འཛིན་པ་དེ་རྣམས་ཀྱི་རྒྱུད་ལ། པདྨ་རི་ཁྲོད་སློབ་མ་ཁྱོད་མི་གསུང་། གསང་སྔགས་ཀྱི་བྱིན་རླབས་མ་ལུས་པ། འཇུག་པར་གྱུར་ཅིག། དམ་བཅའ་བའི་ལུང་གི་སླད་དུ་དུས་ད་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་པདྨ་རི་ཁྲོད་ལོ་མ་གྱོན་མ་ཡི་དམ་དུ་འཛིན་སྙམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། སློབ་དཔོན་དགོངས་སུ་གསོལ། རང་རང་གི་མཚན་ནས་སྨོས་ཏེ་བདག་མིང་འདི་ཞེས་བགྱི་བས། དུས་ད་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། པདྨ་རི་ཁྲོད་ལོ་མ་གྱོན་མ་ཡི་དམ་གྱི་ལྷར་གཟུང་བར་བགྱིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། པདྨ་རི་ཁྲོད་ལོ་མ་གྱོན་མ་ཡི་དམ་གྱི་ལྷར་གཟུང་བར་བགྱིའོ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བས། དུས་ད་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། པདྨ་རི་ཁྲོད་ལོ་མ་གྱོན་མ་ཡི་དམ་གྱི་ལྷར་གཟུང་བར་བགྱིའོ། དེ་ལྟར་བྱས་པས་བཅོམ་ལྡན་འདས་མའི་གསུང་གི་བྱིན་རླབས་ཞུགས། ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་བྱས། ངག་བཅོམ་ལྡན་འདས་མའི་གསུང་དང་ནུས་པ་མཉམ་པར་བྱིན་གྱིས་བརླབས་པ་ཡིན་སྙམ་དུ་མོས་པ་མཛོད། བྱིན་གྱིས་བརླབས་པའི་ལུང་གི་སླད་དུ་དམིགས་པ་འདི་བཞིན་དུ་མཛོད། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་པས་མདུན་བསྐྱེད་ཀྱི་ཐུགས་ཀར་ཕོག་པས་ཐུགས་རྒྱུད་བསྐུལ་ཏེ། ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ། བཅོམ་ལྡན་འདས་མའི་སྐུ་མཐེབ་སོར་གྱི་ཚད་ཙམ་པ་རེ་ཐུགས་ཀ་ནས་རྒྱང་གིས་ཆད་དེ་བྱོན་པ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཐིམ་སྟེ་ཐུགས་ཀའི་ས་བོན་དང་དབྱེར་མེད་དུ་གྱུར་པའི་མོས་པ་བྱས། དེའི་ངང་ནས་ལྷ་སྐུ་སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ལ་ཡིད་ཆེར་གྱིས་བལྟས་པས་རང་ཉིད་ལྷ་སྐུ་གདན་དང་བཅས་པ་འོད་ཟེར་གྱི་རྣམ་པར་གྱུར་ཏེ་ཐུགས་ཀའི་ས་བོན་ལ་ཐིམ། ས་བོན་དེ་ཡང་ཇེ་ཆུང་ཇེ་ཕྲར་གྱུར་ཏེ་མཐར་ནམ་མཁའ་ལ་འཇའ་ཡལ་བ་ལྟར་གྱུར་པ་ལ་བརྟེན་ནས་གཟུང་འཛིན་གཉིས་སྣང་གིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མ་དམིགས་པའི་སྟོང་ཉིད་འོད་གསལ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ནམ་མཁའ་ལྟ་བུ་རྒྱུད་ལ་སྐྱེས་པར་མོས་ཏེ་ཅུང་ཟད་རེ་མཉམ་པར་འཇོག་པར་ཞུ། དེ་ལྟར་བྱས་པས་བཅོམ་ལྡན་འདས་མའི་ཐུགས་ཀྱི་བྱིན་རླབས་ཞུགས། སེམས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་བྱས། སེམས་བཅོམ་ལྡན་འདས་མའི་ཐུགས་དང་ནུས་པ་མཉམ་པར་བྱིན་གྱིས་བརླབས་པ་ཡིན་སྙམ་དུ་མོས་པར་མཛོད། ད་དེ་ནས་དེའི་རྗེས་གནང་གི་རིམ་པ་གྲུབ་པ་རེད། ད་དེ་ནས་མཇུག་མ་བསྡུས་གོང་ལ་ཡ་ཨ་ནི་དེ་ཞིག་ཡིན། གང་ཟེར། ཕུར་པའི་བཀའ་བསྒོ་ཞིག་ཡིན། དེ་ཕུར་པ་དེ་ནི་གུ་རུ་རིན་པོ་ཆེ་ནས་མར་འཁོན་གྱི་རིམ་པར་བརྒྱུད་བྱས། འཁོན་གྱི་གདུང་རྒྱུད་དང་ཆོས་ཀྱི་བརྒྱུད་པ་གཉིས་མཉམ་དུ་བར་མ་ཆད་པ་བྱུང་བྱས་ཞེ་དྲག་གི་བྱིན་རླབས་ཆེན་པོ་རེད། དེ་ཡིན་དུས་ཙང་ནས་སྤྱིར་འགལ་རྐྱེན་བར་ཆད་ཐམས་ཅད་སེལ་ཡག་དང་། ལྷག་པར་དུ་ཡང་ད་ང་ཚོ་ད་ལྟ་ནད་ཡམས་ཀྱི་རྐྱེན་པས་མི་མང་པོ་དཀའ་ངལ་ཡོད་པ་ཡིན་ཙང་། ཡིན་དུས་ཙང་ནས་དེ་དག་གི་སྐབས་སུ་ཡིན་ནི། བར་ཆད་བགེགས་རྣམས་རྡོ་རྗེ་ཕུར་པས་བསྒྲལ་ཟེར་གསུངས་པ་རེད། བར་ཆད་གང་ཡོད་པ་ཐམས་ཅད་དེ་རྡོ་རྗེ་ཕུར་པ་གི་སྒོ་ནས་བཏུལ་དགོས་ཡོད་གསུངས་པ་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོའི་ཐུགས་གང་ཟེར་རེད། དམིགས་པ་གནང་བྱས་ནི་ང་འདོན་གི། ངས་ཕུར་པའི་བཀའ་བསྒོ་འདོན་གི་ཡིན། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷེ། ཨོཾ་གྷ་ར་ཎ་གྷ་ར་ཎ་ཧཱུྃ་ཧཱུྃ་བྷེ། ཨོཾ་གྷ་ར་ཎ་བྷ་ཡེ་གྷ་ར་ཎ་བྷ་ཡེ་ཧཱུྃ་ཧཱུྃ་བྷེ། ཨོཾ་ཨ་ཎ་ཡེ་ཧཱུྃ་བྷ་ག་ཝེ་བྷེ་ར་ཛ་ཧཱུྃ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡེ་སྭཱ་ཧཱ། བི་ནི་བི་ན་ཧཱུྃ་བྷེ། ཨོཾ་ཏདྱ་ཐཱ་ར་ན་ན་ཧཱུྃ་བྷེ། བཛྲ་གུ་ཏ་ཧཱུྃ་ག་ར་ཧཱུྃ་ག་ས་ག་ཏ་བཛྲ་གུ་ཏ་བི་ཚ་ཡ་ཝ་ན་ན་བཛྲ་གུ་ཏ་ནི་ལ་ཏནྟྲ་ཧཱུྃ་ཏ་ཏ། ཨོཾ་ཡ་མི་ཏ་ཀ་ཨོཾ་བཛྲ་བཛྲ་བཛྲ་གུ་ཏ་གུ་ཏ་ཡ་ཙ་ལ་ཨོཾ་བི་ནི་བི་ནི་བཛྲ་གུ་ཏ་ཡ་གི་ཝ་ཧུ་ལུ་ཧུ་ལུ་བཛྲ་གུ་ཏ་བ་ར་ཙི་ཏ་ཨོཾ་ཏུ་རི་ཏུ་རི་བཛྲ་གུ་ཏ་མི་ཏ་གུ་ཏ་ལ་ཨོཾ་ཏེ་ལོ་ཀྱ་བི་ཚ་ཡ་ཨོཾ་བི་ནི་བི་ནི་བཛྲ་གུ་ཏ་མ་ཧཱ་བ་ལ་ཨོཾ་ཕུ་ཊ་ཕུ་ཊ་ཧཱུྃ་བྷེ་བཛྲ་ཡ་ཀི་ནི་ཧཱུྃ་ཛ་བཛྲ་བྷེ་ར་ཝེ་ཧཱུྃ་བཛྲ་ཨ་མི་ཏ་ཧཱུྃ་བཛྲ་མ་ར་ཎི་ཧཱུྃ་ཧོ་ཇོ་ཇོ་ཇོ་མ་ར་མི་ཡོ་མ་ཀ་ལ་གྲུབ་པ་སྙིང་རྩ་ལ་ཡོམ་ཡོམ་སྲོག་རྩ་ལ་ཡོམ། སྙིང་ལ་ཁྲིག་ཁྲིག་སྲོག་ལ་ཆུམ་ཆུམ་ཙིཏྟ་སྲོག་ལ་ཐུམ་ཐུམ་ཐུམ་རི་རི་སྙིང་ཁྲག་སྲོག་ལ་ཤིག་ཤིག་སྙིང་ཚ་ཚ་འུར་འུར་ཤིག་ཤིག་གུ་གུ་ཉག་ཉག་སོ་སོ་ད་དེ་བ་མ་ཅི་རི་ཀ་ར་ཀ་མ་ཀ་ར་མ་ར། པདྨ་དྷ་ནི་ཧཱུྃ་བྷེ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་འཁོན་ཀླུ་དབང་སྲུང་བ་འཁོན་རྡོ་རྗེ་རིན་ཆེན་འཁོན་ཤེས་རབ་ཡོན་ཏན་འཁོན་ཚུལ་ཁྲིམས་རྒྱལ་བ་གཙུག་ཏོར་ཤེས་རབ་འཁོན་དགེ་སྐྱོབ་འཁོན་དགེ་སྟོང་འཁོན་འཕགས་པ་འཁོན་ཤཱཀྱ་བློ་གྲོས་འཁོན་རོ་ཤ་ར་ཚུལ་ཁྲིམས་འཁོན་ཀུན་སྤྱོད་རྒྱལ་པོ་འཁོན་སངས་རྒྱས་པ་ཆེན་པོ་ཀུན་དགའ་སྙིང་པོ་འཁོན་སློབ་དཔོན་རིན་པོ་ཆེ་བསོད་ནམས་སེམས་དཔའ་འཁོན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་འཁོན་ཆོས་རྗེ་སངས་རྒྱས་པཎྜི་ཏ་འཁོན་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ་འཁོན་དབུ་པ་ཡོན་ཏན་པ་བུ་ལོན་པ་ཀུན་དགའ་རྡོ་རྗེ་ལ་སོགས་པ་མཆོག་ལྡན་དགའ་ལྡན་མི་བསྐྱོད་མཁྱེན་པ་རིན་ཆེན་རྒྱལ་མཚན་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་ལགས་ཀྱི་ཀུན་དགའ་རྒྱལ་མཚན་དེ་བཞིན་གཤེགས་རྒྱལ་བ་ངག་དབང་ཀུན་དགའ་བཀྲ་ཤིས་འཇམ་དབྱངས་ནམ་མཁའ་རྒྱལ་མཚན་བདག་ཆེན་རྒྱལ་བ་ཤེས་རབ་རྒྱལ་མཚན་འཇམ་དབྱངས་ཀུན་དགའ་ང་འཇམ་ངག་གི་དབང་པོ་ངག་དབང་ཀུན་དགའ་རིན་ཆེན་འཇམ་དབྱངས་བསོད་ནམས་དབང་པོ་ང་འཇམ་གྲགས་པ་བློ་གྲོས་འཇམ་མགོན་ཀུན་དགའ་བསོད་ནམས་ངག་དབང་བསོད་ནམས་དབང་ཕྱུག་ང་འཇམ་ཀུན་དགའ་བཀྲ་ཤིས་ངེད་འཇམ་དབྱངས་བསོད་ནམས་རིན་ཆེན་ས་ཆེན་ཀུན་དགའ་བློ་གྲོས་ཐུགས་རྗེ་དབང་ལྡན་སྙིང་པོ་པདྨ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན་ཐེག་ཆེན་བཀྲ་ཤིས་རིན་ཆེན་བཀྲ་ཤིས་ཀུན་དགའ་སྙིང་པོ་དྲག་ཤུལ་ཕྲིན་ལས་རིན་ཆེན་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ས་སྐྱ་པ་ཆེན་པོ་ང་འཇམ་བླ་མ་ཐམས་ཅད་མཁྱེན་པ་ཡབ་ཆེན་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་དེ་དང་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོགས་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞལ་མེད་སྙིང་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་བར་དུ་བྱོན་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་བ་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་རྩ་འཁོར་དང་བཅས་པ་རྣམས་ཀྱི་ཚེ་དང་ལྡན་པ་དེ་རྣམས་ལ་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བཙན་གྱི་གནོད་པ་སོགས་དང་ནང་འགལ་རྐྱེན་བར་ཆད་མི་མཐུན་པའི་ཆ་ཐམས་ཅད་ཉེ་བར་ཞི་ཞིང་མཐུན་རྐྱེན་ཚེ་དང་བསོད་ནམས་དཔག་ཏུ་འབྱོར་པ་འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་རྣམས་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ། བསམ་པའི་དོན་ཐམས་ཅད་ཆོས་དང་ལྡན་པར་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་སྦ་བ་དང་འགོ་བའི་ཕྲིན་ལས་ཐོབ་པར་མཛད་དོ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས་དང་། ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་མདུན་ཡོད་འགྲོ་བ་འདི་ནི་བདག་གཟུང་འཛིན་གྱི་མདུན་དུ་སུས་ཀྱང་གནོད་པ་མ་བྱེད་ཅིག། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ། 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 བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འབྲུ་བཅུད་ཕུན་སུམ་ཚོགས་པ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སྣང་བ་མཐའ་ཡས་འགྲོ་ཀུན་གྱི། ཚེ་དཔག་མེད་ཀྱི་འགྲོ་ལ་ཕྱིན་པའི། རྟ་མགྲིན་དབང་གི་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ། ཐང་སྟོང་རྒྱལ་པོར་སྲོག་དང་བསླུ་བ་མེད། གསོལ་བ་དང་གསོལ་བ་སྦྱིན་པ་ཅན། མྱུར་ལ་ཞི་མི་མངོན་གྲུབ་སྩོལ། མ་ཧཱ་མ་ར་ཎི་ཇི་བན་ཏེ། པདྨ་འཁོར་དང་བི་ནི་ཀྱ་ནཱ་ཡོ་སི་ཏེ་ཧྲི་རི་ལ་རྒྱ་ཚ་ཅན་བསྟན་རྒྱ་དང་དབང་དང་ཚེ་རིང་ནད་མེད་བདེ་སྐྱིད་པ། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ད་དེ་གི་བཀའ་བསྒོ་ཚར་ཡིན། ད་དེ་ན་ཁ་སང་དེ་ང་རང་ཚོ་དགེ་འདུན་པ་ཁག་ཅིག་གིས་ཨེ་ནི་དེ། སྨོན་ལམ་གྱི་བཟོ་འདྲ་སྨོན་ཚིག་གི་བཟོ་འདྲ་ཅིག་བྲི་རོགས་གནང་། བྲི་རོགས་བྱེད་ཟེར་གསུང་གི་འདུག། དེ་ངས་ཅིག་འདི་མ་ཅིག་ངས་ཀྱི་བཀོད་ཁྱབ་བྱས་བྱས་དེ་མ་འདུག་མ་ཅིག་བྲིས་ཡོད་རེད། དེ་ཡིན་དུས་དེ་ཡང་དེ་གི་ལུང་ཅིག་མར་འདོན་གྱི་ཡིན། བཅོམ་ལྡན་འདས་འཕགས་མ་ལོ་གྱོན་མར་གསོལ་བ་འདེབས་པ་འཇིགས་པ་ཀུན་སྐྱོབ་མ་ཞེས་བྱ་བ་བཞུགས་སོ། ན་མོ་པྲ་ཎ་ཤ་བ་རི་ཡི། གང་གིས་གསང་གསུམ་དྲན་པའི་རྩེ་དགའ་རེ། ལུས་ཅན་ནད་གདོན་ལས་སྐྱོབ་ལོ་གྱོན་མའི། ཞལ་བྱང་གསུང་གི་བདུད་རྩི་ཐོབ་པར་ཤོག། ད་ལྟ་ཉིད་དུ་གཞུང་རྣམས་གསན་པ་ལས། ཡིད་ཀྱི་དྲན་རྟོག་སྐབས་ཤིག་འཕྲོག་གྱུར་ཏེ། མགོ་ལ་མེ་ཤོར་བཟློག་པ་ཇི་བཞིན་དུ། ཁྱེད་ལ་གསོལ་བ་འདེབས་པ་འཕྲལ་ལགས་ན། འཇིགས་པ་ཀུན་ལས་སྐྱོབས་ཤིག་ལོ་གྱོན་མ། འཇིགས་རུང་མི་བཟད་རིན་ཆེན་འབྱུང་གནས་སུ། དད་ལྡན་གྲུ་གཟིངས་ལན་གཅིག་རྙེད་པ་ཡང་། བྱ་བའི་གཞི་མྱུར་དུ་བརླག་གྱུར། འཇིགས་པ་ཀུན་ལས་སྐྱོབས་ཤིག་ལོ་གྱོན་མ། ཁྱད་པར་ཏོག་དབྱིབས་དུག་གིས་འབྱུང་བའི་ཁམས། ཀུན་ནས་འཁྲུགས་པའི་ འཕྲོ་རིམ་ཇི་སྙེད་དང་། དུས་མིན་འཆི་བའི་གནས་ས་གང་བ་ཡི། འཇིགས་པ་ཀུན་ལས་སྐྱོབས་ཤིག་བློ་སྐྱོབ་མ། མི་དང་མི་མིན་གནོད་འཚེའི་སེམས་ལྡན་པའི། བསམ་སྦྱོར་རྩུབ་མོས་ཆོ་འཕྲུལ་མཆིས་སོ་ཅོག་རྗེས་སུ་བརྩེ་བའི་མདའ་མཚོན་རྣོན་པོ་ཡིས། མི་མངོན་དབྱིངས་སུ་ཕྱུང་ཞིག་བློ་སྐྱོབ་མ། དེ་ལྟར་རྗེ་བཙུན་འཕགས་མ་བློ་སྐྱོབ་མ་རྩེ་གཅིག་གུས་པའི་ཡིད་ཀྱིས་གསོལ་བཏབ་ནས་འདི་ནས་བཟུང་སྟེ། ཆོས་སྐུ་མ་ཐོབ་བར། འགྲོ་ཀུན་ཁྱེད་ཀྱིས་རྗེས་སུ་བཟུང་གྱུར་ཅིག་ཅེས་པ་དེ་ཡང་ཆོས་དབང་སྤྲུལ་སྐུ་རིན་པོ་ཆེ་མཆོག་དང་། མཁན་པོ་ངག་དབང་རྒྱལ་མཚན། མཁན་སྤྲུལ་ཐུབ་བསྟན་འཕྲིན་ལས། མཁན་པོ་ལི་འཇམ་དབྱངས་ལེགས་བཤད། མཁན་པོ་ཐུབ་བསྟན་ཉི་མ། དཔོན་སློབ་ཡོན་ཏན་བཟང་པོ། རྒན་བཙུན་བསོད་ནམས་ཆོས་རྒྱལ། རྒན་བསྟན་འཛིན་རབ་རྒྱས། བློ་གྲོས་བསྟན་པ་བཅས་ཡུལ་ས་སྐྱ་ཆོས་སྒར་འདུས་སྤྱི་ནས་འདི་ལྟར་བསྐུལ་ཞིང་བརྟན་ཅིང་བསྐུལ་མ་གནང་བ་བཞིན་འཕགས་མ་ལོ་མ་གྱོན་མ་རྩེ་གཅིག་ཏུ་གསོལ་བ་བཏབ་ནས་ས་སྐྱ་ཁྲི་ཆེན་ངག་དབང་ཀུན་དགའ་བྱ་བ་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་གུ། ད་སྤྱིར་བཏང་ཁོ་ཚོ་ཁོ་རང་ཚོ་ཐུགས་འདོད་ཐུགས་སུ་གནང་བ་རེད་མ་གཏོགས་གཞན་སྤྱིར་བཏང་ད་འདི་ལས་རྩ་ཆེ་བ་ད་ལྟ་གྲུབ་ཆེན་ཐང་སྟོང་རྒྱལ་པོའི་གསུང་ས་སྐྱ་ནད་སྒྲོལ་མ་ཟེར་མཁན་སྨོན་ལམ་ཡོད་རེད་བ། དེ་འདོན་ན་དཔེ་མ་སྲིད་ཕན་ཡོན་ཆེན་པོ་ཡོད་རེད། འདི་ཡང་ད་ལྟ་ད་ཙམ་ཚར་ཡིན། ད་དེ་ཡང་འདོན་ན་ཡག་པོ་འདུག་གང་ལྟར་གལ་ཆེ་ཤོས་ད་ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟའི་ང་རང་ཚོའི་དུས་སྐབས་གཉན་འཕྲང་ཅན་འདི་འཇིགས་སྐྲག་ཅན་འདིའི་སྐབས་ལ་ཡང་བསམ་རྒྱུད་བཟང་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། སེམས་པ་བཟང་པོ་བྱས་པ་ཡིན་ན་དེ་ལ་བརྟེན་ནས་ཨེ་ནི་འཕྲལ་དང་ཡུན་གྱི་ལེགས་ཚོགས་ཐམས་ཅད་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། བསམ་པ་ངན་པ་འཆང་བ་ཡིན་ན་རང་གཞན་ཚང་མ་ལོག་ཨེ་ནི་ཕུང་ལ་སྦྱོར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རང་བདེ་བ་བདག་བདེ་བར་འདོད་པ་རྣམས་ཀྱིས་ཨེ་ནི་དུས་རྒྱུན་དུ་ཕ་གི་སེམས་རྒྱུད་བཟང་པོ། རང་ཉིད་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་དུ་གཏོགས་ཚད་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་མཁན་ཤ་སྟག་ཡིན་པ་རེད། རང་ཉིད་བདེ་བ་འདོད་པ་བཞིན་དུ་སེམས་ཅན་དུ་གཏོགས་ཚད་ཐམས་ཅད་ཀྱང་བདེ་བ་འདོད་མཁན་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོ་གཅིག་པོ་གི་བདེ་བ་སྡུག་བསྔལ་མ་བསམ་པ་བྱས། སེམས་ཅན་ཐམས་ཅད་ལྷག་པར་དུ་ཡང་ང་རང་ཚོ་འཁྲིས་ལ་ཡོད་པའི་ད་མིས་མཚོན་པའི་གི་སེམས་ཅན་དུ་གཏོགས་པ་དེ་ཚོ་ཐམས་ཅད་ལ་ཕན་པའི་བསམ་པ་རིང་དུ་བས་བཅང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་བཅང་བ་ཡིན་ན་ཨེ་ནི་འཕྲལ་ཡུན་གྱི་མི་མཐུན་པའི་རྒུད་ཚོགས་མཐའ་དག་ལས་ངེས་པར་དུ་གྲོལ་བ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་དང་ཆབས་ཅིག་ཏུ་ཨེ་ནི་ད་ལྟ་རི་ཁྲོད་ལོ་མ་གྱོན་མའི་ད་ལྟ་རྗེས་གནང་གསན་ཚར་ཡིན་དུས་ཙང་ནས་ད་ད་གིན་ཨོཾ་བི་ཤྭ་ཛི་པ་ཎ་ཤ་བ་རི་སརྦ་ཛོ་ར་པ་ཤ་མ་ན་ཡེ་སྭཱ་ཧཱ་ཟེར་ཡ་དེ་བཟླས་ལུང་ཐོབ་ཚར་རེད། དེ་ཡིན་དུས་ཨེ་ནི་དེ་གི་སྔགས་དེ་གང་ཐུབ་ཐུབ་བསགས་པ་ཡིན་ན་དེ་གི་རིམས་ནད་ལ་ངེས་པར་དུ་ཕན་གྱི་རེད། ཨེ་ནི་དེ་དང་ཆབས་ཅིག་ཏུ་འཕྲོད་བསྟེན་བྱེད་ཡ་དེ་ཚོ་གལ་ཆེན་པོ་རེད། ད་ཡང་སྔགས་བགྲང་གཅིག་པོ་གིས་ཨེ་ནི་ཕན་གྱི་རེད་ཟེར་འདུག་སེ་ལྷོད་ཡངས་རེ་བསྡད་ན་ཡང་འགྲིག་གི་ཡོད་མ་རེད། ང་རང་ཚོ་མི་གིས་བྱེད་ཐུབ་ཡ་དེ་ཚང་མ་མི་གིས་བྱེད་དགོས་རེད། མི་གིས་བྱེད་མ་ཐུབ་པ་དེ་ཨེ་ནི་ལྷ་དང་བླ་མ་ལ་ཡ་སྐྱབས་བཅོལ་ཞུ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ཁ་སོ་འཕྲོད་བསྟེན་བྱེད་ཡ། སྤྱི་ཚོགས་རྒྱང་བཀྱེད་བྱེད་ཡ་དང་། ཁ་རས་གོན་ཡ། ལག་པ་བཀྲུ་ཡ། ཨེ་ནི་མི་ཚོགས་མང་པོའི་དཀྱིལ་ལ་ཡ་མི་འགྲོ་ཡ་ལ་སོགས་པ་དེ་གའི་འཕྲོད་བསྟེན་བྱེད་ཡ་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་དེའི་ཐོག་ལ་ཡ་ཨེ་ནི་སྔགས་བགྲང་ཡ་དང་། སྲུང་པ་བཏགས་ཡ་དང་། ཨེ་ནི་སྨན་བཅོས་བྱེད་ཡ་དང་། སྔོན་འགོག་གི་ཁབ་རྒྱག་ཡ་དང་། ད་གང་ལྟར་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ལ་བརྟེན་ནས་ཨེ་ནི་ནད་ཡམས་འདི་དག་འཛམ་བུ་གླིང་འདི་ནས་ཕར་མེད་པ་བཟོ་ཡ་ཅིག་གལ་ཆེན་པོ་སོང་ཙང་ཨེ་ནི་དེ་དོན་ཚང་མ་ལོག་གི་ཐུགས་ལ་འཇགས་པ་གནང་རོགས་གནང་ཅེས་ཞུ་ཡ་ཡིན། མདོར་ན་དེ་དག་གི་གནས་སྐབས་སུ་ཐོབ་ཅིང་ཁས་བླངས་པའི་དམ་ཚིག་དང་སྡོམ་པའི་ཚོགས་ལ་སྲུང་སྡོམ་ཚུལ་བཞིན་དུ་བགྱིད་སྙམ་པའི་སྒོ་ནས་འདིའི་རྗེས་ཟློས་ལན་གསུམ་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དམ་ཚིག་བདུད་སྡེ་འཛིན་པར་ཁས་བླངས་ནས། རྗེས་གནང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན། དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། དེ་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་མེད་དཔལ་ལྡན་བླ་མ་དམ་པའི་ཞལ་སྔ་ནས་རྗེས་གནང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་ཡེ་ནས་བྱིན་གྱིས་བརླབ་ཏུ། དེ་ལྟར་མཎྜལ་དུ་མ་ཟད་ལུས་ལོངས་སྤྱོད་ཐམས་ཅད་ཀྱང་སློབ་དཔོན་ལ་དྲིན་ལན་དུ་འབུལ། ཕྱག་བཞེས་ནས་ཞལ་ལ་ལོངས་སྤྱད་དུ་གསོལ་སྙམ་པའི་སྒོ་ནས་འདིའི་རྗེས་ཟློས་ཀྱང་ལན་གསུམ་མཛོད། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱང་ནས་བཅད་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱང་ནས་བཅད་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་གཡས་ཀྱང་ནི་བཅད་དུ་གསོལ། དེ་རྣམས་ཀྱི་རྗེས་སུ་གནང་བ་བསམ། ལེགས་པར་ཕུལ་གྲུབ་པ་ལགས་ན། འདིའི་སྒོ་ནས་རང་གཞན་གྱི་དོན་རྒྱ་ཆེན་པོ་ཇི་བཞིན་ནས་ཀྱང་མཛད་གྲུབ་པ་དང་། དེ་ལས་བྱུང་བའི་དགེ་བའི་རྩ་བ་བསགས་པ་རྣམས་ཀྱང་བྱང་ཆུབ་སྙིང་པོར་ཡོངས་སུ་བསྔོ་བ་ལྷན་ཅིག་ཏུ་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་དཔོན་སློབ་དགེ་འདུན་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས།